ལྷན་རྒྱས་རྣམ་པ་ལོ་གསར་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་ཨ་མི་རི་ཀའི་རྒྱལ་ས་གི་ཉེ་འདབས་ན་ཡོད་ནོ་མེ་རི་ལན་ཌི་གི་རྒྱལ་ཡོངས་འཕྲོད་བསྟེན་ཉམས་ཞིབ་ལྟེ་གནས་ཁང་ནས། ད་ལྟ་འདི་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནིའུ་ཡོག་ར་ནིའུ་ཇར་སི་བོ་སི་ཊོན་དུ་ནས་གི་བོད་མི་1000་ལྷག་ཕེབས་པ་དེ་དམིགས་བསལ་གི་བཀའ་སློབ་གནང་ཡོད་ནི་རེད། བཀའ་སློབ་སྐར་མ་50་དེ་མོ་ཟིག་གནང་། ད་ལྟ་བཀའ་སློབ་ཚར་ནོ་གི་གཞུག་ནས་མྱི་ཚང་མ་སོ་སོ་གི་ས་ཕེབས་བཞིན་པ་རེད། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དེ་རིང་ཅིག་དམིགས་བསལ་གི་བཀའ་སློབ་སྐར་མ་30་དེ་མོ་ཟིག་གནང་ནོ་གི་དེ་ནང་ནས་ད་གཙོ་བོ་ཅིག་བོད་པ་གི་ཆོས་འདི་མ་བརླག་པ་ཅིག་ཆོས་འདི་དད་པ་ཙམ་མ་ཡིན་པར་ཉམས་ལེན་དང་སློབ་སྦྱོང་གནང་རྒྱུ་གལ་ཆེན་པོ་ཡིན་པ་གཙོ་བོ་དེའི་ཐོག་གསུངས་ཡོད། ཞེ་པོ་ཅིག་བསམ་བློ་གཏིང་རིང་པོ་བཏང་ནས་གཏིང་ཟབ་པོ་བཏང་ནས་དེའི་བློ་གྲོས་གུ་ཡངས་ཀྱི་ཐོག་ནས་ཨ་ནི་བློ་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱས་ནས་དེ་འདྲ་ཞིག་ཐོག་ནས་ཨ་ནི་རང་ལ་འཕྲལ་ཕུགས་ལ་གནོད་པ་ཡོང་། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་ཁ་གཏད་དགྲ་ཟླར་ལངས་རྒྱུ་མ་ཡིན་པར་བོད་ཀྱི་དཀའ་ངལ་རྒྱ་རིགས་མི་མང་ལ་འགྲེལ་བརྗོད་ཀྱིས་རྒྱ་ནག་དང་འཆམ་མཐུན་གྱི་ལམ་ནས་གནད་དོན་སེལ་རྒྱུ་དང་དཀའ་ངལ་འགྲེལ་བརྗོད་བྱེད་རྒྱུ་གལ་ཆེན་ཡིན་པའི་སྐོར་གསུངས་དོན། ང་ཚོ་བོད་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་བ། འདི་མེ་མདའ་འཁྱེར་བྱས་ཨ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཤོག་བཞག་པ་རེད། ཨ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་གཞས་བྱས་པ་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་བཏང་ཡང་ཆག་པ་ཕབ་ཕབ་རེད་ཟེར་ཞིག་འདི་འདྲ་ཟེར་ཆོག་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨ་ནི་དམ་རོ་དམ་རོ། ཡང་གོང་ས་མཆོག་གིས་མུ་མཐུད་དུ་བོད་རྒྱའི་གནས་སྟངས་ཐད་ནས་ང་ཚོས་འགྲུབ་ཐུབ་པ་ཞིག་ལ་འབད་བརྩོན་གནང་རྒྱུ་མ་གཏོགས་ཆེན་པོ་ཞིག་ལ་རེ་བ་བརྒྱབ་ནས་ཡོང་ཡ་མེད་པའི་སྐོར་གསུངས་དོན། ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་སྦྱང་མཁན་ཅིག་དང་ཚད་མའི་གཞུང་སྦྱང་མཁན་ཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་ཐབས་ལམ་བྱེད་དགོས་རེད་མ་གཏོགས་ཐབས་ཤེས་སྤྲད་དགོས་རེད་མ་གཏོགས་རང་གི་འདོད་དབང་གིས་ང་ཚོ་དཔེ་ཆེན་པོ་ཞིག་དགོས་ཡོད། ང་ཚོ་ཞེ་པོ་ཞིག་དགོས་ཡོད་ཟེར་ནས་སྐད་རྒྱབ་ནས་དེ་འགྲུབ་མ་རེད་བསམ་བཏང་། འགྲུབ་ཡ་མེད་པའི་སྐོར་ལ་རྒྱ་མི་ཁོང་ཁྲོ་ལངས། རྒྱ་མི་ཁོང་ཁྲོ་ལངས་ན་བོད་ནང་ལོགས་སྡུག་པོ་ལངས་ནས་དེ་བོད་ཆོས་སྐད་འདུག་རང་ང་ཚོ་འགྲུབ་པ་ཅིག་ད་བསམ་བཏང་ནས་དཔེ་གལ་ཆེན་པོ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས། མཇུག་ཏུ་གོང་ས་མཆོག་གིས་དོལ་རྒྱལ་གྱི་སྐོར་ལ་གསུངས་དོན། བྱས་ན་ཁག་མི་འདུག་བྱས་ན་ཁག་མི་འདུག་བྱས་ན་ཞུ་ཨ། དེ་བྱས་ན་བློ་བདེ་པོ་ཞིག་ཞུ་ཨ། དེ་ང་རང་ཚོ་དེ་ད་བཙན་བྱོལ་ཆགས་ནས་ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་ད་མགོན་མེད་སྐྱབས་མེད་ཟེར་གྱི་རེད་བ། རེད་བ། ས་འཁྱམ་ནང་ད་འཆམ་པོ་བྱས། ཨེ་ནི། སྐྱིད་སྡུག་ཚོགས་པ་སོ་སོ་ཡོད་པ་དེ་དེ་གི་སྤྱི་པའི་སྤྱི་སེམས་ཁུར་ཡག་པོ་བླངས། ཨེ་ནི་ཧུར་ཐག་བྱེད་ཨ། ཤེས་སོང་ཨ། སྐྱོ་པོ་ཚོ་ལྟ་རྟོག་བྱས་ཏེ་དཔེ་གལ་ཆེན་པོ་རེད། སྙིང་རྗེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་2་པའི་ཚེས་18་ནས་ཟླ་བ་3་པའི་ཚེས་7་བར་ཨ་རིའི་ནང་སྲིད་འཛིན་ཨོ་བྷ་མ་དང་གྲོས་ཚོགས་གོང་འོག་གི་དབུ་ཁྲིད་རྣམས་དང་མཇལ་འཕྲད། དེ་བཞིན་ཨ་རི་ནས་ཐེངས་དང་པོར་བོད་མི་རྣམས་དང་མཉམ་དུ་བོད་ཤིང་རྟ་ལོའི་ལོ་གསར་ལ་རོལ་བ། ཨ་རིའི་མི་མང་ལ་བཀའ་སློབ་གསུང་བཤད་སོགས་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཚེས་7་ཉིན་གྱི་དགོང་དྲོར་ཕྱིར་རྒྱ་གར་ལ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། དེ་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་གྲོང་ཁྱེར་ནས་ཆེད་དུ་རྒྱལ་ས་ཝ་ཤིན་ཊོན་ལ་གོང་ས་མཆོག་ཕེབས་སྐྱེལ་ཞུ་བར་ཕེབས་པའི་བོད་མི་ཁག་ཅིག་གིས་ཁོ་ཚོའི་གཟིགས་ཚུལ་གསུངས་དོན། ད་སྤྱིར་བཏང་ད་ལྟ་ནིའུ་ཡོག་ར་ནིའུ་ཇར་སི་བོ་སི་ཊོན་ཡང་ས་ཆ་མང་པོ་ནས་ཕལ་ཆེར་མི་1000་ཨ་འདྲ་ཅིག་སླེབས་ཡོད་ས་རེད་བ། ཁྱེད་རང་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་བཀའ་སློབ་གསན་ནོ་ཅིག་གི་ཚོར་བ་ག་འདྲ་ཅིག་བྱུང་། ད་དེ་རིང་སྤྱིར་བཏང་ང་ཚོ་ནིའུ་ཡོག་ཕེབས་ཡོང་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་དེ་རིང་གོ་སྐབས་བཟང་པོ་ཅིག་གི་ཨ་ནི་མཇལ་ཁ་ཐོབ་རེད་བསམ་ཡ་དེ་ད་བཀའ་སློབ་ཅིག་གསན་ཡ་རག་རེད། ང་ཚོ་གི་དེ་འདྲ་ཅིག་གོ་སྐབས་ཐོབ་རེད་བསམ་ས་ཅིག་ད་ལོ་སོ་སོ་འོང་སྐབས་དེ་འདྲ་གལ་བྱུང་མེད། ཨ་ནི་འདིར་སླེབས་ཚར་དུས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་དེ་འདྲ་ཡོད་རེད་ཟེར་དེ་རྫོགས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་གོ་སྐབས་བཟང་པོ་དེ་འདྲ་ཅིག་མཇལ་ཁ་རག་འོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་འོང་དུས་སྐབས་ད་དངོས་གནས་དྲང་གནས་ད་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཚོར་བ་ཟེར་ལ་མི་འདུག་ད་ཅིག་ང་ཚོ་གི་ཅིག་བོད་ཕྱི་ནང་གཉིས་ནས་ང་ཚོ་ཡོད་པའི་གི་གཞིས་ལུས་རྒྱ་ཆེ་མི་མང་གི་དངོས་གནས་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཅིག་སེམས་ནས་སྐྱོང་དགོས་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ང་ཚོ་གི་ད་ལྟ་ག་རེ་ཟེར་དགོས་རེད། ད་ཅིག་ལམ་སྟོན་མཛད་ཡོད་པ་དེ་ལ་ཨ་ནི་ང་ཚོ་གི་དགའ་གསུམ་སྐྱིད་གསུམ་གི་ལ་ཨ་ནི་ང་ཚོ་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་གི་སྤོབས་པ་ཐོག་ནས་ཨ་ནི་ད་དངོས་གནས་སོ་སོ་གི་སེམས་ནས་སྐྱོང་ཐུབ་ཡ་ཅིག་དངོས་གནས་སོ་སོ་གི་སེམས་འགུལ་ཆེན་པོ་ཅིག་ཐེབས་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་སོང་། ལགས་སོ། ཨ་མ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་ཀུན་བཟང་ལབ་ཀྱི་ཡོད། ག་བ་ནས་ཕེབས་ཡིན་པས། ཨ་ནི་ནིའུ་ཡོག་ནས་ཡོང་ཡིན། ལགས་སོ། ཨ་ནི་གོང་ས་མཆོག་གི་བཀའ་སློབ་གསན་ཡ་ལ་རག་སོང་ངས། གོང་ས་མཆོག་གི་བཀའ་སློབ་ད་རེས་དཔེ་མ་སྲིད་པ་གྲ་རྒྱས་པོ་གནང་སོང་། ང་ཚོ་བསོད་བདེ་ཞེ་བསགས་སོང་། དཔེ་བཀའ་སློབ་ཡག་པོ་གནང་སོང་། སྙིང་ལ་ཁོ་རང་ཟུག་རྒྱག་གི་འདུག་ངུ་ཤོར་ནི་རེ་བ་ཁོ་རང་མི་འདུག་འོང་ལ། དཔེ་བཀའ་སློབ་ཡག་པོ་གནང་སོང་། ཨ་ནི་ཡ་ག་ས་མི་ལ་སེམས་པ་བཟང་པོ་བྱེད། མཐུན་ལམ་བྱེད། བཀའ་སློབ་དཔེ་ཡག་པོ་གནང་སོང་། སྤུ་གུ་ལ་སློབ་སྦྱོང་བསླབ། དེ་འདྲ་དཔེ་ཡག་པོ་བསླབ་སོང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ག་རེ་ཞུ་དགོས། ངའི་མིང་རྣམ་རྒྱལ་ཡིན། ལགས་སོ། ག་ནས་ཡོང་། ང་ནིའུ་ཡོག་ནས། ཨ་ལེ། ཨ་ནི་དེ། ཁྱེད་རང་ཚོ་དེ་འཁྲབ་སྟོན་འདྲ་ཡོད་པས། ལགས། ཐོག་མ་དེ་འཁྲབ་སྟོན་བྱས། ཨ་ནི་དེ་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཞུ་ག་ནས། བཀའ་སློབ་ལ་གསན་ནས་ཚོར་བ་ག་རེ་བྱུང་སོང་། བཀའ་སློབ་ལས་ད་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་བཀའ་སློབ་མང་པོ་ཅིག་གི་སེམས་ལ་ཡ་ཟུག་པོ་འདྲ་ཅིག་བྱུང་སོང་། དེ་རེད། ག་རེ་ང་ཚོ་གཞོན་སྐྱེས་ངོས་ནས་ཨ་ནི་ང་ཚོ་གི་ཕ་མེས་ཀྱི་རྩ་ཆེན་པོའི་རིག་གཞུང་དང་ཨ་ནི་སྐད་ཡིག་ཚོ་སྲུང་སྐྱོབ་ཡག་པོ་གནང་དགོས་རེད། ཨ་ནི་དམ་པའི་ནང་པའི་ཆོས་ལ་ཡ་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར་དེ་འདྲ་གསུངས་སོང་ལ། ལགས་སོ། ཨོ་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕགས་མོ་མཚོ་ར་བར་བ་རྟ་མགྲིན་དབང་ཕྱུག་རྣམ་གཉིས་ཀྱི་ཐུན་མོང་གི་གནས་ཚུལ་འདི་གཏོང་གི་ཡོད། ཁྱེད་རང་ཚོས་གཟིགས་པར་བཀའ་དྲིན་ཆེ།